རྒྱལ་ཁབ་ནི་བོད་ཡུལ་ཡིན་ཟེར་བའི་གློག་བརྙན་འདི་གི་ནང་དུ་ད་གོང་དུ་ཁྲི་ཆེན་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་ཁྲི་ཆེན་ད་ཁྲི་ཐོག་17པ་སྐུ་གཤེགས་པའི་སྐབས་སུ་ད་ཅིག་མྱ་ངན་གྱི་མཛད་སྒོ་ག་རེ་ཚོགས་པའི་སྐོར་ནས་ཡང་ཚན་པ་དུམ་བུ་ཞིག་ཡོད་པས་ད་ང་རང་ཚོ་ཚང་མ་ལ་ཞུ་འབུལ་གྱི་ཡིན། My father was really friendly with everyone, not only the elders, also with the kids. Whenever he saw kids, he used to give candy. That time I feel very scared, and I have to burn him because I'm the boy of the house. I feel he is always with me. He is in my heart. So. ལགས་སོ། ད་ནི་ད་ལྟ་ནང་གི་འདི་དང་ཁྲི་ཆེན་17པ་འདི་གི་སྐོར་ནས་རྒྱལ་བ་རིན་པོ་ཆེ་གིས་དམ་ཡིག་ཅིག་འབུལ་ཡོད་པ་དང་། དམ་ཡིག་དེ་གི་ནང་དུ་ཡང་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདི་གི་ནང་དུ་བཀོད་པ་ལྟར་ན། ད་ཉེ་རབས་བཙན་བྱོལ་དུ་འབྱོར་བའི་རྗེས་སུ་རྒྱལ་བསྟན་ཆབ་སྲིད་ཀྱི་ཞབས་འདེགས་ཞུས་པ་དང་བཅས་གཟི་ད་བཟང་མཐར་སྐུ་གཤེགས་པ་རེད་ཟེར། ད་ལྟ་ང་རང་ཚོ་ད་གློག་བརྙན་གྱི་ནང་དུ་བསྟན་བཞིན་པའི་ད་ཕྱག་ཡིག་འདི་གོང་འདི་གི་ནང་དུ་གསལ་བོར་བཀོད་ཡོད་པ་རེད། འདི་གི་ནང་དུ་ད་རུང་རིགས་སྲས་རྣམ་རྒྱལ་དབང་ཕྱུག་ལ་ད་ཆ་དགུང་ལོ་ན་སོན་མ་བྱུང་བ་ད་ལོ་ཆུང་ཆུང་ཡིན་པ། ད་ལྷ་རྒྱ་རི་ཁྲི་ཐོག་18པའི་ཁྲི་འདོན་གྱི་རྒྱུ་ཡིན་པའི་གནས་ཚུལ་ཅིག་ཀྱང་ད་འདི་གི་ནང་དུ་ཅིག་གསལ་བོར་བཀོད་ནས་ཕྱག་འཕྲིན་འདི་ད་ཕྱི་ལོགས་ལ་ཅིག་བཀྲམ་ཡོད་པ་ཞིག་རེད། ལགས་སོ། ད་ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ལྷ་རྒྱ་རི་ཁྲི་ཐོག་18པ་རྣམ་རྒྱལ་དབང་ཕྱུག་ལགས་རེད། རྣམ་རྒྱལ་དབང་ཕྱུག་ལགས་ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡང་ཁོ་རང་ནས་བཟོས་གནང་པའི་ངའི་རྒྱལ་ཁབ་བོད་ཡིན་ཟེར་ཡག་གི་གློག་བརྙན་དེ་སློབ་གྲྭ་ཁག་གི་ནང་ལ་ཡང་བསྟན་ཡག་ཆེད་དུ་ཕེབས་པ་དེ་འདྲ་ཅིག་རེད། དེའི་ནང་ལོགས་ལ་ཡང་ཁོ་རང་གོང་ལ་ངོ་སྤྲོད་གནང་བ་ནང་བཞིན་ད་ཁོ་རང་རང་གི་མི་ཚེའི་ལོ་རྒྱུས་ཐོག་ནས་སློབ་གྲྭ་དང་ཕེབས་ཡག་དེ་ཚོའི་ཐོག་ནས་ད་བོད་ཀྱི་གནས་སྟངས་དང་བཙན་བྱོལ་སྤྱི་ཚོགས་ནང་གི་ད་བོད་མི་ཚོའི་འཚོ་བ་སྐོར་ལ་ཡང་ངོ་སྤྲོད་མང་པོ་ཞིག་གནང་ཤག་བྱས་ཙང་ཨ་ནི་ད་ལྟ་གོང་ལ་ངོ་སྤྲོད་གནང་སོང་། ད་བཙན་བྱོལ་ཕེབས་རྒྱ་གར་ཕེབས་ཙང་ད་སློབ་གྲྭ་ཕ་གི་ཌི་སི་བའི་སློབ་གྲྭ་ཕེབས་ཡོད་རེད་བ། སློབ་གྲྭའི་ནང་བཞུགས་དུས་ཙམ་པ་ད་གཙོ་བོ་སློབ་སྦྱོང་དགའ་ཤོས་དེ་ག་རེ་གནང་གི་ཡོད། སློབ་སྦྱོང་ནང་སློབ་ཚན་ཁག་ནང་ལོགས་ནས། ད་ངས་དགའ་ཤོས་ཞུ་དགོས་རེད། དྲང་པོ་ཞུ་བ་ཡིན་ན་ང་སྤྱི་བཏང་ནས་སློབ་ཚན་འཛིན་གྲྭ་10པ་བར་དུ་ད་ང་ཚོ་སློབ་ཚན་ཚང་མ་བྱེད་དགོས་རེད་བ་ལོ། ཚན་རིག་ཨང་རྩིས་དང་སོགས་པ་ཚང་མ་བྱེད་དགོས་རེད། སྤྱི་ཚོགས་རིག་གནས། དེ་དུས་ད་ང་དགའ་ཤོས་དེ་དྲང་པོ་ཞུས་ན་ཨང་རྩིས་ཡིན་ལོ། ཨང་རྩིས་དེ་ད་ངའི་སློབ་ཚན་དེ་ནང་ནས་ད་དགའ་ཤོས་ཡིན། ཡིན་ནའི་ད་དེའི་རྗེས་ལ་ད་ངས་ད་ཊི་སི་བི་གོ་པལ་པུར་ལྗོངས་རིག་སྡེ་ཚན་ལ་འཛུལ་བ་རེད་ལོ། འདི་ནང་ད་ཨང་རྩིས་ཡོད་མ་རེད་བ། ཡིན་ནའི་ད་འདི་ནང་ད་དེ་སྤྱི་ཚོགས་རིག་གནས་དེ་བྱས། ཨ་ནི་དཔལ་འབྱོར་སྐོར་ལ་བྱས། ནམ་རྒྱུན་ཁོར་ཡུག་དང་དེ་འདྲའི་དབྱིན་ཇི། ཨ་ནི་བོད་ཡིག་དེ་འདྲའི་གི་སློབ་ཚན་སྦྱང་དགོས་རེད། དབྱིན་ཇི་ནང་ཞུས་ན་ཨི་ཀོ་ནོ་མིག་སི། ཁེ་མི་སི་འདི་ག་ཞུ་རེད། ཧི་སི་ཊོ་རི། ཇོ་གྷ་ར་ཕི་ད་ཡོད་རེད་བ་ལོ། ད་འདི་ཚོ་ནང་ནས་ད་དྲང་པོ་ཞུས་པ་ཡིན་ན་ད་འདི་དཔལ་འབྱོར་གྱི་སློབ་སྦྱོང་འདི་ཨི་ཀོ་ནོ་མིག་སི་འདི། ད་འདི་ངའི་དགའ་ཤོས་ཡིན། ད་འདི་ནང་ད་ཨང་རྩིས་ཏོག་ཙམ་ཡོད་རེད་བ་ལོ། རེད། ཨ་ནི་ལ་ཡིན། ལགས་སོ། ད་ཨང་རྩིས་ལ་མཉེས་པོ་ཡོད་པ་ཡིན་ན་རྗེས་མ་ད་དཔལ་འབྱོར་རིག་པའི་མཁས་པ་ཞིག་དང་རེ་བ་ཡོད། ཨ་རེ་ད་དཔེར་ན་དེང་སང་རྩེད་མོའི་ཐོག་ནས་ཆ་བ་ཡིན་ན་མཉེས་ཤོས་ག་རེ་ཡོད་པ། ད་ལུས་རྩལ་སོགས་དང་དེ་གནང་གི་ཡོད་པས། ད་དྲང་པོ་ཞུ་བ་ཡིན་ན་ང་རྩེད་མོ་མཁས་པོ་ཞེ་པོ་ད་མེད། ཡིན་ནའི་ད་ནམ་རྒྱུན་ནས་ད་རྐང་རྩེད་སྤོ་ལོ། ཨོ། ད་ད་ལྟ་རྐང་རྩེད་སྤོ་ལོ་རྩེ་བཞིན་པའི་སྒང་རེད་བ། ལོ་ཁྱེད་རང་རུ་ཁག་མཉེས་ཤོས་སུ་རེད། ད་འདི་ཞུ་ཐུབ་ཀྱི་འདུག་ཡིན་ནའི་ད་ང་ཨ་རི་ནང་ཡོད་དུས་ད་ཨ་རིའི་ཕྱོགས་ཕྱིན་ན་ཡག་ཤོས་རེད་བ་ལོ། ད་ཚང་མ་ཨ་རི་རེད་བ་ལོ། ཨ་རི་གི་མི་རེད་བ་ལོ། ཡ་ལའོ། ལགས་སོ། ད་ད་རུང་འདི་ཁོང་རང་གིས་ཟེར་ནས་ངའི་རྒྱལ་ཁབ་ནི་བོད་ཡིན་ཟེར་བའི་གློག་བརྙན་དེ་གི་ནང་དུ་ད་ཁྲི་ཆེན་ལགས་ཀྱི་ད་ལྟའི་ཉིན་རྒྱུན་གྱི་འཚོ་བ་དེ་ག་འདྲ་ཞིག་ཡིན་པའི་ཐད་ནས་ཡང་ངོ་སྤྲོད་ཅིག་གནང་ཡོད་པས་ཚན་པ་དེ་ཡང་ཚང་མ་ལ་ཞུ་འབུལ་གྱི་ཡིན། སྤྱིར་བཏང་ནས་ངས་ནམ་རྒྱུན་གྱི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་མདོར་བསྡུས་ཞུ་བ་ན་ཉི་མ་ནང་ག་རེ་ག་རེ་བྱེད་ཀྱི་ཡོད་མེད། དང་པོ་སྤྱིར་བཏང་ནས་ང་ནམ་རྒྱུན་ཆུ་ཚོད་མ་ན་ལ་5་ཕྱེད་ཀ་ལ་ལངས་ཚར་ཞུ། དེ་ནས་5་ཕྱེད་ཀ་ལངས་བྱས་ཨ་ནི་དེ་ནས་ཇོ་གིང་འགྲོ་གི་ཡོད། དེ་ནས་ཇོ་གིང་འགྲོ་ཚུར་ཡོང་བ་དང་ལག་པ་དང་ཚུར་བཀྲུས། ཨ་ནི་དེ་ནས་ཡོན་ཆབ་ཚུར་ཕུལ། ཨ་ནི་དཀོན་མཆོག་གསོལ་སྨོན་ལམ་བཏབ། དེ་ཚར་བའི་རྗེས་ལ་ཨ་ནི་སོ་སོའི་ཡི་གེ་ཀློག་པ་ཡིན་ཁ་ཤས་ཀློག་དེ་ནས་ངའི་ཨ་ཅག་ལགས་དང་ཡང་ན་ངའི་ཨ་མ་ལགས་ཁོ་གཉིས་ཀྱིས་ཞལ་ལག་བྷི་རེག་ཕ་སི་བཟོས་བྱས། ཨ་ནི་ང་ཚོ་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཞལ་ལག་ཞུས། དེ་ཞུས་ཚར་བའི་རྗེས་ལ་ཨ་ནི་ང་ནམ་རྒྱུན་ཊུ་ཤན་ཆུ་ཚོད་2འགྲོ་བ། དེ་ནས་ཆུ་ཚོད་2འགྲོ་ཚར་བའི་རྗེས་ལ་ཨ་ནི་ཡང་ཚུར་ཡོང་། ཡོང་བྱས་ཨ་ནི་ག་རེ་དེ་ནས་ཉིན་གུང་འདི་ནས་མར་ཨ་ནི་ང་སྟོང་པ་རེད། ཉིན་དེ་སྐབས་དེ་དུས་ང་ལྟད་མོ་བལྟ་གི་ཡོད། ཨ་ནི་སྒྲུང་དེབ་ཀློག་ཡ་རེད་ག་རེ་དེ་ནས་ཨ་ནི་དགོང་དག་ཆགས་དུས་ཨ་ནི་རྟག་པར་ཞིག་ཨ་ནི་འཕྲིན་བཅོལ་དང་གསོལ་བ་དང་། ངའི་སྐུ་ངལ་དམ་ལ་ས་ཞི་ཞིང་ཐུགས་རྗེ་ཐུགས་ཀྱི་བུ་ལ་བབས་ནས་རིགས་ཀྱི་སྐྱེས་བུ་ཞིག་ལགས་སོ། ལགས་སོ། ཨ་ནི་ད་ནང་བཞིན་ད་ད་ལྟ་གོང་ལ་ཡ་ཁྲི་ཐོག་18པའི་ནང་རྒྱུན་ལྡན་གྱི་འཚོ་བའི་སྐོར་ལ་ཡ་ཁོ་རང་གི་DVD་བརྙན་པར་འདིའི་ནང་ལ་ཡ་ངོ་སྤྲོད་གནང་བ་དེ་འདྲ་ཞིག་རེད། རྒྱུན་དུ་ནས་གཟིམ་ཁང་ལ་ཡ་ཨ་མ་ལགས་ཕྱག་རོགས་དང་དེ་ནང་ལས་ཕྱག་ལས་དེ་གནང་གི་ཡོད་པས། ལགས། སྤྱིར་བཏང་ནས་ད་དྲང་པོ་ཞུས་པ་ཡིན་ན་ད་ང་བཙན་བྱོལ་ནང་བྱས་ཨ་ནི་དུས་རྒྱུན་དུ་ད་དེ་ད་ག་རེ་བྱེད་ཀྱི་ཡོད་མེད་དེ་ད་ནམ་རྒྱུན་གྱི་ད་སྤུ་གུ་གཞན་དག་དང་ཨ་ནི་ངས་གཅིག་པ་བྱེད་ཀྱི་ཡོད་བསམ་གྱི་འདུག་ལགས། ནང་ལ་ཡིན་པ་ཡིན་ན་ཨ་ནི་ནང་གཙང་མ་བཟོ་ཡ་ཨ་ནི་སྐབས་རེ་དེ་ཨ་མ་ལགས་ཕྱག་རོགས་ཞུ་དཔེར་ན་ཞུ་ན་ད་མེ་ཏོག་ལྡུམ་ར་དང་དེ་འདྲ་ལ་ད་དེ་གཙང་མ་བཟོ་ཡ་ཨ་ནི་སྐབས་རེ་ཞལ་ལག་བཟོ་དུས་ཨ་ནི་དེ་ད་ང་མཁས་པོ་མེད་དེ་ཨ་ནི་ཨ་ཅག་ལགས་དང་ཨ་མ་ལགས་ཁོ་ཚོ་མཉམ་དུ་ཕྱག་རོགས་ཞུ་ཡ་ཨ་ནི་ང་རང་དུག་ལོག་ཚོ་དེ་ད་སོ་སོ་ལའང་སོ་སོ་ཁྲུས་ལའང་སྤྱིར་བཏང་ནས་ད་དེ་ཕྲུ་གུ་དེ་ཡོད་དེ་ཡིན་ནའི་ད་དེ་དུག་ལོག་གཅིག་གཉིས་སྤྲོད་དགོས་ཡོད་དུས་དེ་བེད་སྤྱོད་མ་བྱས་ན་ཡག་ཤོས་རེད་འདུག་ལ། ཨ་ནི་དེ་དུས་ང་རང་དུག་ལོག་སྤྲོད་ནམ་རྒྱུན་དེ་ཨ་ནི་ལའང་རོགས་པ་བྱས་ནས་ག་རེ་བྱེད་ཀྱི་ཡོད་ལགས། ལགས་སོ། ལགས་སོ། ཁྲི་ཆེན་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་འདི་ནང་གི་ཕྱག་ལས་མང་པོ་ཞིག་གནང་བཞིན་པའི་ཐད་ནས་ད་ཨ་མ་ལགས་ཀྱིས་ཡང་ཁ་སང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པའི་སྐབས་སུ་ད་ཁྲི་ཆེན་ལགས་གང་འདྲ་ཞིག་ཡིན་པའི་ཐད་ནས་ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་ངོ་སྤྲོད་འདི་འདྲ་ཞིག་གནང་ཡོད་པ་དེ་བཞིན་འབུལ་ཡིན། ད་འདི་ད་ངའི་གྲོང་གཙོ་ཆེ་ཤོས་ད་བུ་གསོ་ཁང་གི་དབུ་འཛིན་ནས་བྱས་ནས་དགེ་རྒན་དང་ལས་བྱེད་ཚོ་མཁྱེན་གྱི་ཡོད་རེད་བ། ཟླ་བ་10་ཕ་གིར་སློབ་སྦྱོང་ཞུ་གི་ཡོད་རེད་བ། ཟླ་བ་2་ངའི་མཉམ་དུ་ཞུ་གི་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཡི་ཀུན་སྤྱོད་ཡག་པོ་ཞེ་པོ་འདུག་གསུང་གི་རེད། ཀུན་སྤྱོད་ཀྱི་བྱ་དགའ་དེ་ཡང་ཁོ་རང་ལ་ཞེ་དྲག་རག་གནང་གི་རེད། ཨ་ནི་ངས་ད་ནམ་རྒྱུན་ནང་ལ་ད་ང་ཨ་མའི་སེམས་ཆེ་སེམས་ནང་མར་ཞོགས་ཀས་ང་ཅིག་བཞེངས་གི་རེད། ག་རེ་ཡིན་ནའི་ཀུན་སྤྱོད་དེ་དམིགས་བསལ་གྱིས་ཁོ་རང་ཡག་པོ་ཡོད། དང་པོ་ནས་ཡག་པོ་འདུག་ཨ་ནི་ངས་ཞུ་གི་ཡོད། ད་ཁྱེད་རང་ང་ལ་སྐྱེ་བའི་སྤུ་གུ་ཅིག་རེད་མེད་ཞེས་དངོས་གནས་ཁྱེད་རང་གི་སྤྱོད་པ་ལ་བལྟས་ན་ད་ང་ཕྱག་འཚལ་སྙིང་འདོད་ཀྱི་འདུག་ཟེར། གཅིག་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་གྱིས་གཙོས་པའི་ཆོས་རྒྱལ་སྐུ་ཕྲེང་རིམ་བྱོན་གྱི་གདུང་རྒྱུད་རེད། གཉིས་ནས་དངོས་གནས་ཆོས་རྒྱལ་གྱི་གདུང་རྒྱུད་ཡིན་ཟེར་གསུང་བས་ན་ཆོག་འདུག་བ། ཁྱེད་རང་གི་ཀུན་སྤྱོད་དེ་གཞན་དང་མ་འདྲ་བའི་དངོས་གནས་ང་ལ་སྤུ་གུ་སྟོབས་ན་དེ་ཡོད་རེད། ད་ཁྱེད་རང་དམིགས་བསལ་དུ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད། ང་སྐབས་རེ་སྐབས་རེ་ཁྱེད་རང་ལ་ཡ་ཕྱག་ཡང་འཚལ་བ་མེད་འགྲོ་བསམ་གྱི་འདུག་ཟེར། ངས་ཁོ་རང་ལ་ཡ་ཞུ་གི་ཡོད། ང་ཁ་ནས་སེམས་ནས་བསམ་གྱི་འདུག་ཨ་ནི་ངས་ཁ་ལ་འདི་འདྲ་ཞུ་འདི་འདྲ་ད་ག་བ་ག་བ་ཨ་ནི་ང་ཚོ་སེམས་གསོ་བཏང་གནང་གི་རེད། ཨ་ཙི་འདི་འདྲ་རང་ད་གསུང་གི་མ་རེད། ང་སྲོང་བཙན་སྒམ་པོའི་གདུང་རྒྱུད་རྩ་ཆེན་པོ་ཡིན་ན་ཨ་ནི་ཁྱེད་རང་ཡ་ཨ་ནི་ཨ་མ་ལགས་རེད་བ། ཨ་ནི་ཁྱེད་རང་ཡ་སྐུ་བསོད་རེད་ཟེར་ང་ལ་སེམས་གསོ་འདྲ་གནང་གི་རེད། ང་གཉིས་གཅིག་གཅིག་ལ་འདི་འདྲའི་སེམས་གསོ་བཏང་ཨ་ནི། ཁོ་རང་ཡང་ཕྱི་ལོགས་ལ་རྩེད་མོ་རྩེ་ག་ཐད་ཡ་ཐད་མ་ཐད་དེ་འདྲས་ཞེ་དྲག་གནང་གི་མ་རེད། མང་ཆེ་ང་ཚོའི་ནང་ལ་དུས་ཚོད་བཏང་གནང་གི་རེད། ཅི་འདྲས་མི་འདྲས་ཨ་ནི་ངན་པ་ག་འདྲས་རེད་ག་བ་རེད་ཨ་ནི་ག་འདྲས་གནང་བ་རེད་ཟེར་དེ་འདྲས། ད་དམིགས་བསལ་གྱི་བུ་མོ་ཚོ་ལ་ཐུགས་སྣང་ཆེ་འདུག་ལགས། དེ་འདྲས་ཅིག་འདུག་ད་ངས་དེ་ཞུ་ཡོད། ད་ཁྱེད་རང་ལ་ལྷ་རྒྱ་རི་ཁྲི་ཆེན་གྱི་མཚན་དེ་ཡོད་རེད། གོང་ས་མཆོག་གིས་བསྐོ་བཞག་གནང་བ་རེད། གོང་ས་མཆོག་གིས་བཀའ་གནང་དགོས་པ་རེད། ཨ་ནི། ཆོས་རྒྱལ་གོང་མ་ཚོ་ལ་ཡ་མིག་དཔེ་ཡ་ཡར་འདྲེན་བྱས་བྱས། ཨ་ནི་སོ་སོའི་གི་ཨ་ནི་ད་ག་རེ་ཐུབ་པ་དེ་ད་བསྟན་སྲིད་བདེ་ཐབས་ལ་ཡ་སོ་སོའི་ག་ཚོད་བྱེད་ཐུབ་ཐུབ་དེ་བྱེད་དགོས་པའི་གི་འོས་འགན་རེད་ཟེར་བཀའ་གནང་གི་ཡོད་རེད། ཁྱེད་རང་གིས་ག་ཚོད་གནང་ཐུབ་པ་དེ་ཡག་པོ་གནང་དགོས་རེད་ད། ཞབས་འདྲེན་ད་ཁྱེད་རང་ཞུ་རྩ་བ་ནས་ཞུ་གནང་གི་མ་རེད། ངས་ཡིད་ཆེས་ཡོད། ཡིན་ནའི་ལས་སོ་སོའི་ངོས་ནས་ག་ཚོད་གནང་ཐུབ་པ་དེ་མ་གནང་བ་ཡིན་ན་ཨ་ནི་གོང་ས་མཆོག་གི་བཀའ་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཟེར་ངས་དེ་འདྲས་ཞུ་གི་ཡོད། བྱས་ཙང་ངེད་ཀྱིས་དེ་འདྲས་ཞིག་བསམ་གྱི་འདུག་ད་ཞེ་པོ་ཅིག་དེ་རིང་ཁ་སང་དེང་དུས་དང་མཐུན་པའི་མི་ཕྱག་ལས་ག་ཚོད་ནུས་པ་ཆེན་པོ་གནང་མ་གནང་དེ་སོ་སོ་གི་ཡང་སྐབས་ག་འདྲས་འཁེལ་གྱི་ཡོད་དང་མེད་དེ་ཞུ་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་ཁོ་རང་ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་དང་100%་འགལ་གྱི་མ་རེད། དེ་ད་ངས་དེ་རིང་བོད་མི་རྒྱལ་སྤྱིའི་མི་མང་གི་ཐོག་ལ་ཁ་རྒྱག་རྒྱག་བྱས་ནས་ང་ཞུ་ཐུབ་ཀྱི་འདུག་འདི་དང་པོ་ནས་ཁོ་རང་ང་ཨ་མ་ལགས་དང་ད་ཁྱེད་རང་ཚོ་ང་ཚོ་སྐབས་རེ་ཕར་འགྲོ་གི་རེད་བ། ད་ཁྱེད་རང་ཚོ་ཐད་ཀར་ན་ང་བོད་གཞུང་གི་ཁང་པའི་ནང་ལ་སྐྱེས་པ་རེད། ཤི་དུས་བོད་གཞུང་གི་ཁང་པའི་ནང་ལ་ཤི་གི་ཡིན་གསུང་གི་རེད། ངས་ཨོ་དེ་འདྲ་རང་ད་གནང་དགོས་མ་རེད་ཞུ་གི་ཡོད། དམངས་གཙོ་རེད། ཨ་ནི་ངས་ཀྱི་ཡང་ང་རང་སྤུ་ ཕྲུ་གུ་ལ་ཡ་དེ་ཞེ་དྲག་སྤྲད་ཀྱི་མེད། དེ་ཞེ་པོ་གནང་དགོས་རེད་ད་ཟེར་དངངས་སྐྲག་ཞེ་དྲག་མེད། ག་རེ་གནང་ཐུབ་པ་དེ་གནང་བ་ཡིན་ན་ཡག་པོ་ཞེ་དྲག་རེད། གནང་མ་ཐུབ་པ་ཡིན་ནའི་ཐུགས་སེམས་སྐྱིད་པོ་ཅིག་ངང་ནས་ཨ་ནི་མི་ལ་ཡང་གནོད་མ་སྐྱེལ་བ་བྱས། ཨ་ནི་གཙོ་བོ་རང་ཚུགས་མ་ཤོར་བ་ཅིག་གནང་ཐུབ་ན་འགྲིག་པ་རེད་ཟེར་ངས་དེ་འདྲ་ཞུ་གི་ཡོད། མ་གཞི་ང་ད་ལྟ་རེ་བ་དེ་ཡས་ཕ་གི་ཡོད་ཟེར་ཞུ་ཐུབ་ཡས་མི་འདུག་ལགས།